དཔེར་ན་ངས་ད་ལྟ་ཟེར་ཡ་དེ་ཡིས། དཔེར་ན་སྤུ་གུ་གི་སྐབས་སུ་ལ་འཁྲུལ་ཡོད་མ་རེད། གཉིས་སུ་འཛིན་པ་ཡོད་མ་རེད་ཟེར་གི་ཡོད་མ་རེད། གཉིས་འཛིན་ད་ག་རེ་དང་པོ་འཁོར་བ་ཐོག་མ་མེད་པ་ནས་དང་པོ་ནས་བཟུང་སྟེ་ད་ལྟ་བར་དུ་ལ་གཉིས་འཛིན་དེ་ཡོད་པ་རེད་བ། ཡིན་ན་ཡང་དེ་ནི་སྤུ་གུ་གིས་དཔེར་ན་དེ་འདྲས་བྱེད་ཡ་དེ་སྤུ་གུ་ཁོ་རང་གིས་དཔེར་ན་ག་ཟེར་དགོས་རེད། སྤུ་གུ་གིས་ག་རེ་བྱས་པ་ཡིན་ན་ཡང་དེ་ཁོ་རང་ད་ལྟ་ང་རང་ཚོ་གི་དཔེར་ན་སྤྱིར་བཏང་སྤུ་གུ་ལ་ཡང་འཛིན་པ་ཡོད་རེད། ཡིན་ན་ཡང་ད་ལྟ་ང་རང་ཚོ་གི་ནང་བཞིན་གྱི་རེ་བ་དང་དོགས་པ་ཤུགས་ཆེན་པོ་དེ་ནང་བཞིན་གྱི་ང་རང་སྤུ་གུ་ལ་ཡོད་མ་རེད། དེ་མེད་དུས་དེ་ཁོ་རང་གི་དཔེར་ན་ཆོས་ཐམས་ཅད་དོན་དམ་པ་ལ་དེ་ནི་རང་བཞིན་མ་གྲུབ་པ་སྟོང་པ་ཡིན་པ་དང་། དེ་ནི་ཡིན་ན་ཡང་རང་བཞིན་མ་གྲུབ་བཞིན་དུ་ལ་དེ་ནི་རྣམ་པ་མ་འགགས་པ་དེ་ནི་འཆར་བ་ཡིན་པའི་རྒྱུ་རྐྱེན་དཔེར་ན་དེ་ཡིན་པ་ལ་བརྟེན་ནས་ཁོ་རང་སེམས་དངོས་སུ་བཟོ་གི་ཡོད་མ་རེད་དེ། ཁོ་རང་དེ་ཡིན་པ་ལ་བརྟེན་ནས་རང་བཞིན་གྱིས་དེ་ནི་ཁོ་རང་རྩེད་མོ་རྩེ་ཡོང་པའི་སྐབས་སུ་གང་ས་ཅི་ཐད་ནས་དེ་འདྲ་ད་དཔེར་ན་དེའི་ཤུགས་དེ་སླེབས་ཡོང་གི་ཡོད་རེད། ཡིན་ན་ཡང་འཛིན་པ་མེད་པ་རེད་པས། འཛིན་པ་མེད་པ་མ་རེད་པས། དེ་ནི་ཡོད་ན་ཡོད་རེད།